བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་བདུན་པའི་གྲོ་བཞིན་ཟླ་བའི་ཚེས་པ་10་དང་། ཕྱི་ལོ་2017་ཟླ་བ་8་པའི་ཚེས་31་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཊེག་སཱས་མངའ་སྡེའི་ནང་དྲག་ཆར་རླུང་འཚུབ་ཀྱི་གོད་ཆག་ཕོག་པ་རྣམས་ལ་ཐུགས་གསོ་མཛད་པའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་མི་རྣམས་དང་ལྷན་ཐུག་འཕྲད་གནང་བ། སུའེ་ཏེན་བོད་དོན་རྒྱབ་སྐྱོར་ཚོགས་པས་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་བ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཨ་རིའི་ཊེག་སཱས་མངའ་སྡེའི་ནང་ཉེ་ལམ་དྲག་ཆར་རླུང་འཚུབ་ཤུགས་ཆེ་འོག་ཆུ་རུད་ཀྱིས་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཚབས་ཆེ་ཕོག་ཡོད་པར་བརྟེན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེའི་གཙོ་འཛིན་སྐུ་ཞབས་གྷི་རིག་ཨེ་བོཊ་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག་གསུང་འཕྲིན་ནང་། ལྷོ་ཤར་ཊེག་སཱས་ས་ཁུལ་ནང་དང་། ལྷག་པར་ཧོ་སི་ཊོན་གྲོང་ཁྱེར་ས་ཁུལ་དུ་འདས་པའི་ལོ་བཅུ་ཕྲག་གཅིག་ཙམ་ལ་བྱུང་མྱོང་མེད་པའི་དྲག་ཆར་རླུང་འཚུབ་ཚབས་ཆེ་བྱུང་བའི་རྐྱེན་གྱིས་སྡོད་ཁང་ལ་གནོད་འཚེ་ཚབས་ཆེ་ཕོག་པ་མ་ཟད། ཡུལ་མིའི་ཚེ་སྲོག་ཤོར་བ་སོགས་གནས་ཚུལ་འདིའི་འོག་མི་གྲངས་སྟོང་ཕྲག་མང་པོ་དཀའ་སྡུག་ཆེན་པོའི་གནས་སུ་ལྷུང་བར་ཐུགས་ཕམ་ཧ་ཅང་བྱུང་ཅེས་འཁོད་འདུག་པ་དང་། མགོན་པོ་གང་ཉིད་མཆོག་དེ་སྔ་ཊེག་སཱས་མངའ་སྡེའི་ནང་ཐེངས་འགའ་ཤས་ཕེབས་མྱོང་ཡོད་ཅེས་དང་། ཉེ་བའི་ཆར་ལོ་གཉིས་གོང་མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུཤ་མཆོག་གི་མགྲོན་འབོད་ལྟར་ཁུལ་དེར་ཕེབས་མྱོང་བ་ཆགས་ཡོད། ད་ལན་ས་ཁུལ་དེའི་ནང་དྲག་ཆར་རླུང་འཚུབ་ཀྱི་དཀའ་ངལ་ཚབས་ཆེ་དེ་འདྲ་ཞིག་བཟོས་ཡོད་པའི་གནས་ཚུལ་ཐོན་སྐབས། མགོན་པོ་གང་ཉིད་མཆོག་ལ་ཐུགས་ཕམ་ཧ་ཅང་བྱུང་ཅེས་འཁོད་འདུག་གསུང་འཕྲིན་གྱི་མཇུག་ཏུ། གནས་ཚུལ་འདིའི་འོག་རྐྱེན་འདས་སོང་བའི་ཇིའུ་ཤིའི་ནང་མི་སྤུན་ཉེ་གཙོ་བོར་གྱུར་བའི་གོད་ཆག་ཕོག་པའི་ཡུལ་མི་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་ཡང་མཛད་ཡོད་པ་རེད་འདུག་ཁ་སང་ཚེས་30་ཉིན་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་འཛམ་གླིང་ཚོགས་པ་བརྒྱུད། ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་མི་13་ཙམ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་བཅར་བ་དང་། བོད་ཀྱི་གྲོགས་པོ་དེ་དག་ལ་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ཐུག་འཕྲད་དང་བོད་དོན་སྐོར་ངོ་སྤྲོད་སྙིང་བསྡུས་གནང་ཡོད་པ་རེད། ཁོང་རྣམ་པ་གྲོས་ཚོགས་ཀྱི་ཚོགས་ཁང་ནང་གཟིགས་སྐོར་ལ་ཡང་ཁྲིད་ནས། བོད་ཀྱི་འདས་པའི་ལོ་རྒྱུས་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ཡོང་ཁུངས་ཁག་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། བཙན་བྱོལ་ནང་གི་མང་གཙོའི་བྱུང་རིམ་མདོར་བསྡུས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། དེ་བཞིན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་ཁག་གི་བྱུང་རིམ་དང་ལས་དོན་གནང་ཕྱོགས། བོད་རྒྱ་གྲོས་མོལ་དང་དེའི་གལ་གནད་སོགས་ཀྱི་སྐོར་བཅས་ངོ་སྤྲོད་གནང་ཡོད་པ་རེད། ལྷག་པར་དུ་ཐའེ་ཝན་གྱི་གཞོན་སྐྱེས་དེ་དག་ལ་བོད་དང་རྒྱ་ནག་ནང་གི་དངོས་ཡོད་གནས་ཚུལ་ལ་དོ་སྣང་དང་གོ་རྟོགས་ཡོད་པའི་ཐོག་ནས་བོད་ཀྱི་འཐབ་རྩོད་ཐོག་རྒྱབ་སྐྱོར་གནང་ཐབས་ཡོང་བའི་འབོད་སྐུལ་ཡང་ཞུས་གནང་ཡོད་པ་རེད་འདུག་དེ་རིང་གཟའ་ཕུར་བུའི་ཉིན་རྡ་ས་གངས་སྐྱིད་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་སུའེ་ཏེན་གྲོས་ཚོགས་བོད་མིའི་མཛའ་གྲོགས་Swedish Tibet Friendship Group of Parliament་ཞེས་པའི་ཚོགས་པའི་ཚོགས་མི་ཞིག་ཡིན་པ། སུའེ་ཏེན་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁཱལ་ཤི་ཏྲ་མཆོག་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་བ་དང་། ཁོང་དང་ལྷན་དུ་Swedish Tibet Committee་སུའེ་ཏེན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཱི་ཏེས་ལགས་དང་། དེ་བཞིན་སུའེ་ཏེན་བོད་རིགས་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་བཅས་ཕེབས་ཞུགས་གནང་ཡོད་པ་རེད། ཐེངས་འདིར་ཡུ་རོབ་ཡུལ་གྲུ་ཞིག་ཡིན་པ་སུའེ་ཏེན་ནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་སུའེ་ཏེན་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ནས་བོད་དོན་ཐོག་རྒྱབ་སྐྱོར་མཚོན་ཆེད་བཞུགས་སྒར་རྡ་རམ་ས་ལར་ཕེབས་པ་ཞིག་རེད་འདུག་གསར་འགོད་ལྷན་ཚོགས་སུ་སུའེ་ཏེན་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁཱལ་ཤི་ཏྲ་མཆོག་དང་། Swedish Tibet Committee་སུའེ་ཏེན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཱི་ཏེས་ལགས་རྣམ་གཉིས་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་བཞིན་པ་དེ་ནི་དྲང་བདེན་ལ་རྒྱབ་སྐྱོར་བྱེད་པ་ཞིག་ཡིན་ཞེས་གསུངས་ཤིང་། མུ་མཐུད་བོད་དོན་ལ་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། For us, the Tibet issue, as many have said before, is not mainly about Tibet itself. It's about what's right and wrong in life and what it is to be human. And I think for myself and for my colleagues, it's extremely inspirational to see the methods you use in your struggle, the dignity, the strength, and the compassion that you mix into this should be a model for all conflicts or conflict-related situations in the world. So I understand that it's a tough time. Your adversary is strong and has methods that really work well, but we all have to feel that the right way is the good way, to do the right thing in every situation. And I think we will prevail in the long run. དེ་བཞིན་བོད་ཀྱི་ཁོར་ཡུག་གནད་འགག་ལ་གཞིགས་ནས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ལའང་མཐའ་གཅིག་ཏུ་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་འདུག། Tibet is certainly suffering from environmental degradation, from climate change. Your country and the countries in India also, and others around, is completely dependent on a stable situation for the glaciers. That is the foundation, the rivers coming from that is the foundation for agriculture and for health and well-being for so many millions of people. This global climate change is an issue where we could and should, as humanity, come all together. And Tibet could really be a showcase of what is needed to be done. But it doesn't stop there. It's also biodiversity. Biodiversity is a good connection also. Many Swedish people are nature loving. And it's a good connection because you can see there the interdependence of things. The worm needs the soil. The soil needs the bacteria. The bacteria needs the falling leaves of the trees. And only if all these things exist, a seed can sprout to a flower. The biodiversity is threatened by mining operations from Chinese side, and very, very extensive mining operations. Exactly the same thing is in my country, but in our country it's normally Australian, Swedish, or Canadian mining companies. If we don't take care of our soil, our biodiversity, future generations' right to nature and the living, then that is going to destroy humanity. And Tibet is a good example of why we need to fight for environmental protection. So this was an interesting discussion I had also with His Holiness this morning. And I think here we have a joint interest to fight together also. སུའེ་ཏེན་བོད་རིགས་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་ཁོང་རྣམ་པ་བཞུགས་སྒར་དུ་ཕེབས་དགོས་དོན་ཇི་ཡིན་སྐོར་ངོ་སྤྲོད་གནང་གསལ། ང་ཚོ་སྤྱི་བཏང་ཆེ་བ་ར་བྱས་ན་ག་ལབ་དགོས་རེད། ང་ཚོའི་གི་དོན་གཅོད་ལས་ཁུངས་ཡོད་རེད་བ། ལོན་ཌོན་ལ། ཁོ་རང་ཚོ་ང་ཚོ་འབྲེལ་བ་ག་ལབ་དགོས་ད་མུ་མཐུད་ནས་ཡོད་པ་བྱས། ཨ་ནི་བསམ་བློ་རོ་འཁོར་བ་བྱས། ད་གྲོས་ཚོགས་ལ་ཅིག་ཚུད་དགོས་ཡོད་པ་ཅིག་བྱས། ཨ་ནི་འདི་མཉམ་དུ་ལ་བོད་དོན་དོན་དག་ལ་ཨ་ནི་ད་སྤྱི་བཏང་གི་མི་མང་གི་བརྒྱུད་ནས་མེད་ད་མི་མང་གི་མཉམ་དུ་ལ་ད་ང་ཚོ་Swedish Tibet Committee ཡོད་རེད་བ། ག་ལབ་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་སྤྱི་བཏང་གི་ག་ལབ་དགོས་རེད། གཞུང་གི་བརྒྱུད་ནས་དགོས་འདུག་ཟེར་བ། ཨ་ནི་ཡིན་གཅིག་མིན་གཅིག་དེ་ཚུད་དགོས་འདུག་ལབ་བྱས། ཨ་ནི་ཁོ་རང་ཚོ་མཉམ་དུ་ད་གྲོས་མོལ་མང་པོ་བྱས་རེད། ད་རྒྱུན་རིང་པོ་འགྲོ་གི་ཡོད་རེད། ད་འབྲེལ་བ་བྱས་བྱས་ཨ་ལ་སྐུ་དེ་ད་ཚུགས་ཐུབ་པ་འདྲ་ཅིག་རེད། ཨ་ནི་ང་ཚང་མ་དགའ་པོ་ཞེ་དྲག་བྱུང་ར། ཨ་ནི་འདི་གི་ཨ་ནི་ག་ལབ་ད་ད་ལྟ་འདི་ཡོང་དགོས་དེ་ག་རེ་ལབ་ན། ད་ཐེངས་མ་དང་པོ་འགོ་བཙུགས་དུས་ཨ་ནི་ང་ཚོ་བོད་པའི་གི་ང་ཚོའི་གི་གཅིག་པུ་ཅིག་ཕ་གིའི་ས་ཆ་ལ་བསྡད་བྱས་ཨ་ནི་བོད་པའི་སྐོར་ལ་ད་ལབ་ལབ་མིན་པ་བྱས། ག་ཅི་ལབ་ཕ་གི་ལ་དུས་ཚོད་ཡོད་མ་རེད་ཅིག་ཡོད་རེད་བ། འདི་ཚུར་ཡོང་བ་ར་ཅིག་ན་སྐྱབས་བཅོལ་གཞུང་དེ་ག་འདྲས་འགྲོ་གི་ཡོད་དམ་མེད་མིག་ལྟ་མཐོང་བ་ར་ཅིག་ན་རང་བཞིན་འདྲ་གི་མ་རེད་བ། འོ་དེ་སེམས་འགུལ་མང་འདྲ་བོ་ཅིག་ཁྱེད་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་འདྲ་བོ་ཅིག་རག་བྱས་དུས་ཙམ་ད་ཕར་སླེབས་དུས་ཞེ་པོ་ངར་གྱི་ཡིན་གསུང་གི་འདུག་བ། ད་ད་ལྟ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ནམ་རྒྱུན་གནང་བ་ནང་བཞིན་རེད། ཅིག་བོད་པའི་སྐོར་ལ་ཅིག་ཁོང་ཚོ་ལ་མང་ང་ཅིག་གསུང་ཡ་འདྲ་བོ་དང་ཨ་ནི་ཞི་བདེའི་སྐོར་ལ་བསམ་བློ་བཏང་ཡ་བྱས། ཨ་ནི་ད་especially ང་ཅིག་ཉེ་བོ་ག་རེ་བྱུང་ལབ་ན་སྐད་ཆ་ཤོད་དུས་ཙམ་པ་ལ་ཁོ་རང་ཡིན་བར་ཚ་ལ་ད་ངའི་ཞེ་ས་དེ་འདང་གི་མི་འདུག་དགོངས་དག་ཨ་ནི་བཀའ་མོལ་གནང་དུས་ཙམ་པ་ལ་ཅིག་ག་ལབ་དགོས་རེད། ལུང་པ་ད་སུའེ་ཏེན་འདྲ་བོ་ཅིག་ལུང་པ་ཆུང་ཆུང་རེད་བ། ང་ཚོ་བོད་འདྲ་བོ་ཅིག་ལུང་པ་ཆུང་ཆུང་རེད་བ། ལུང་པ་ཆུང་ཆུང་དེ་ཚོས་ཀྱི་དཔེར་ན་ཆ་བཞག་ན་དམག་རྒྱག་པ་ར་ནི་ཞེ་པོ་འཇོན་ཡ་ཡོད་མ་རེད། ད་ང་ཚོ་ཆུང་ཆུང་རེད་བ། ཡིན་ནའི་ལུང་པ་ཆུང་ཆུང་དེ་ཅིག་ཞི་བདེའི་སྐོར་ལ་ཅིག་གནས་ཚུལ་འདྲ་བོ་དང་ཁྱིམ་མཚེས་རྒྱལ་ཁབ་ལ་འཆམ་པོ་བྱེད་ཡ་དང་ཞི་བདེའི་སྐོར་དེ་ད་དཔེར་ན་ཆ་བཞག་ན་སུའེ་ཏེན་འདྲ་བོ་ཅིག་ན་ནོར་ཝེ་འདྲ་བོ་ཌེན་མཱག་འདྲ་བོ་ཅིག་དཔེ་ཞི་བདེ་ནང་ད་ལོ་མང་པོ་བསྡད་ཡོད་ར། འོ་དེ་འདྲའི་སྐོར་འདྲ་བོ་ཅིག་བྱས་མུ་མཐུད་ནས་མི་དེ་བྱས་ཡིན་པ་དང་ཨ་ནི་སུའེ་ཏེན་གྱི་སྤྱི་བཏང་གི་ད་ག་ལབ་དགོས་རེད། ཞི་བདེ་གི་ཐོག་ནས་ཨ་ནི་ལས་ཀ་མང་པོ་བྱེད་རྒྱུ་དེ་འདྲ་ཡོད་ར། དེ་འདྲ་ལས་འགུལ་མང་པོ་སྤེལ་རྒྱུ་དེ་འདྲ་ཡོད་ར། དེ་ཚོ་མི་འདང་ཚོ་བོད་པའི་གི་ཅིག་འཁྱེར་དགོས་ཡ་འདྲ་བོ་ཞིག་དང་སྙིང་ཞེ་དྲག་གནང་སོང་། ཁོང་རྣམ་པས་དེ་རིང་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཡོད་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཐུག་འཕྲད་ཟིན་འདུག་མུ་མཐུད་ཁོང་རྣམ་པས་ཉིན་གྲངས་གཉིས་གསུམ་ནང་རྡ་ས་གཡས་གཡོན་གྱི་སློབ་གྲྭ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་དེ་བཞིན་བོད་ཀྱི་དཔེ་མཛོད་ཁང་བཅས་སུའང་གཟིགས་སྐོར་གནང་རྒྱུ་ཡིན་འདུག་སྤྱིར་སུའེ་ཏེན་ནང་བོད་རིགས་གྲངས་ཀ་ཉུང་ཉུང་ཡིན་འདུག་པ་དང་། ཚོད་དཔག་བྱས་ན་བོད་རིགས་གྲངས་ཀ་140་ཙམ་མ་གཏོགས་མེད་པ་རེད་འདུག་རྒྱལ་ཁབ་དེའི་ནང་ཕྱི་ལོ་2017་ཟླ་བ་3་པའི་ཚེས་28་ཉིན་སུའེ་ཏེན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་ཡིག་དང་ཨིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།